ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་24དང་། ཕྱི་ལོ་2021ལོའི་ཟླ་བ་12ཀྱི་ཚེས་28རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལམ་གཙོ་རྣམ་གསུམ་དང་ལམ་རིམ་བསྡུས་དོན་གྱི་གསུང་ཆོས་སྩལ་གཏན་འཁེལ་བའི་སྐོར་དང་། རྒྱ་ནག་གཞུང་གིས་ཁམས་བྲག་མགོ་རྫོང་གི་སྟོན་པའི་སྐུ་བརྙན་མཐོ་ཚད་ཕུ་ཊི་99ལྷག་ཅན་ཞིག་རྩ་གཏོར་བཏང་བའི་སྐོར། བོད་མི་མང་སྤྱི་འཐུས་རྣམ་གཉིས་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། ད་ག་ནང་བཞིན་རྩྭ་མཆོག་གྲོང་དུ་བོད་ཀྱི་རིག་གཞུང་མཛད་སྒོ་ཞིག་སྐོང་ཚོགས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལམ་གཙོ་རྣམ་གསུམ་དང་ལམ་རིམ་བསྡུས་དོན་གྱི་གསུང་ཆོས་བཀའ་དྲིན་བསྐྱང་རྒྱུ་རེད་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སང་ཉིན་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཁྲི་ཐོག་ཁང་ནས་གསོལ་འདེབས་ཞུས་པ་བཞིན། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་དང་ལམ་རིམ་བསྡུས་དོན་གྱི་བཀའ་ཆོས་སྩལ་རྒྱུ་རེད་འདུག་མཛད་རིམ་འདི་བཞིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10པ་བར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་རེད་འདུག་རྒྱ་ནག་གཞུང་གིས་བོད་ཁམས་བྲག་མགོ་རྫོང་དུ་སྟོན་པའི་སྐུ་བརྙན་མཐོ་ཚད་ཕུ་ཊི་99ཅན་ཞིག་དང་མ་ཎི་འཁོར་ཆེན་45ཙམ་གཏོར་བཤིག་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། སྟོན་པའི་སྐུ་བརྙན་འདི་བཞིན་བོད་ཁམས་བྲག་མགོ་ཡི་སེར་སྐྱ་མི་མང་ཐུན་མོང་ནས་འབྱུང་བ་བཞིའི་འཇིགས་པ་སྤྱི་དང་། ལྷག་པར་དུ་ཁུལ་དེར་ས་ཡོམ་ཡང་ཡང་བྱུང་བ་མ་ཟད། ཕྱི་ལོ་1973ལོར་ས་ཡོམ་ཤུགས་ཆེ་བརྒྱབ་སྐབས། མི་ཤི་ཁྱིམ་སྟོང་གི་དཀའ་ངལ་བྱུང་བ་སོགས་འཇིགས་པ་དེ་དག་མི་ཡོང་བའི་ཆེད་དུ་རྒྱ་སྒོར་ཁྲི་4000ལྷག་འགྲོ་གྲོན་བཏང་སྟེ། ས་གནས་ཀྱི་ཁྲིམས་མཐུན་ཡིག་ཆ་ཚད་ལྡན་ཡོད་པའི་ཐོག་ཕྱི་ལོ་2015ལོའི་ཟླ་བ་10པའི་ཚེས་5ཉིན་གསར་བཞེངས་གནང་བ་ཞིག་རེད་འདུག་གནས་ཚུལ་བྱུང་ཁུངས་ལ་གཞིགས་ན། སྟོན་པའི་སྐུ་བརྙན་འདི་བཞིན་ཐོག་མར་གསར་བཞེངས་སྐབས། འབྲེལ་ཡོད་རྫོང་ལས་ཁུངས་ཀྱི་ཆོག་མཆན་བཀའ་འཁྲོལ་ཐོབ་ཡོད་པ་མ་ཟད། ས་གནས་གཞུང་གི་འགོ་ལས་ཚོས་ལས་གཞི་དེར་བསྟོད་བསྔགས་རྒྱ་ཆེ་བྱས་པ་ཞིག་ཡིན་ན་ཡང་། ཉེ་དུས་ཟླ་བ་འདིའི་ཕྱི་ཚེས་12ཉིན་རྒྱ་ནག་གཞུང་གིས་སྟོན་པའི་སྐུ་བརྙན་གྱི་མཐོ་ཚད་ལ་ཁ་གཡར་བ་དང་། ཡིག་ཆ་ཚད་ལྡན་མེད་ཚུལ་བཤད་དེ། སྟོན་པའི་སྐུ་བརྙན་དེ་དག་གཏོར་བཤིག་བཏང་ཡོད་པ་རེད་འདུག་དེ་ཙམ་དུ་མ་ཟད། ཉེ་འཁོར་གྱི་མ་ཎི་དུང་འཁོར་45ཡོད་པ་ཞིག་ཀྱང་ཆ་ཚང་རྩ་གཏོར་བཏང་འདུག་ད་དུང་དར་ལྕོག་དང་སྒོ་དར་སོགས་མར་ཕབ་སྟེ་མེར་སྲེག་ཀྱང་བཏང་ཡོད་པ་རེད་འདུག་རྒྱ་ནག་གཞུང་གི་བྱ་སྤྱོད་དེ་ནི་བོད་མིའི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ལ་རྩིས་མེད་རྡོག་རོལ་བཏང་བ་མ་ཟད། དེ་ནི་རིག་གནས་གསར་བརྗེ་ཡི་ལས་འགུལ་བསྐྱར་ལོག་བྱས་པ་ལྟ་བུ་རེད་ཅེས་འབྲེལ་ཡོད་ནས་གསུངས་འདུག་གཞན་ཡང་ཟླ་བ་སྔོན་མའི་ནང་རྒྱ་ནག་གཞུང་གིས་ཁམས་བྲག་མགོ་དགེ་ལྡན་རྣམ་རྒྱལ་གླིང་དགོན་པའི་སློབ་གྲྭ་ལ་ཡང་ཡིག་ཆ་ཚད་ལྡན་མེད་ཚུལ་བཤད་དེ། སློབ་མ་རྣམས་ཕྱིར་འབུད་བཏང་སྟེ་སློབ་གྲྭ་གཏོར་བཤིག་བཏང་བའི་གནས་ཚུལ་ཡང་ཐོན་ཡོད་པ་རེད། སྐབས་17པའི་དཔལ་ལྡན་བོད་མི་མང་སྤྱི་འཐུས་རྣམ་པས་ལས་འཁུར་དམ་བཅའ་འབུལ་བཞེས་ཟིན་རྗེས། ཐོག་མར་མང་ཚོགས་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་རྒྱུ་ཡི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ཁ་སང་ཕྱི་ཚེས་27ནས་ལོ་རྗེས་མ་སྟེ་སྤྱི་ཟླ་དང་པོའི་ཚེས་11བར་རྒྱ་གར་བྱང་ཤར་ཁུལ་ཏི་ཛུ་དར་རྒྱས་གླིང་དང་ཀྲུ་ཀྲིང་མེའོ་ཆོས་འཕེལ་གླིང་། ཨི་ཊ་ན་གར་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་རེད་འདུག་ཡང་རྒྱ་གར་གྱི་སྲིད་བློན་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་ད་ག་ནང་བཞིན་བྷ་རད་རཏྣ་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་དམ་པ་ཨ་ཏལ་བི་ཧ་རི་ཝཱཇ་པཱི་མཆོག་འཁྲུངས་ནས་ལོ་ངོ་97འཁོར་བའི་དུས་དྲན་སྲུང་བརྩི་ཡི་ཆེད་དུ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་བྷ་རད་ཏི་བད་སམ་ཝེད་མན་ཆ་དང་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་གཉིས་ཟུང་འབྲེལ་ཐོག་ནས་ཉེ་དུས་ཕྱི་ཚེས་25ཉིན་བུདྡྷ་མཐོ་སློབ་ཏུ་བོད་ཀྱི་རིག་གཞུང་མཛད་སྒོ་ཞིག་གོ་སྒྲིག་གནང་འདུག་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་རྩྭ་མཆོག་གྲོང་གི་གྲོས་ཚོགས་འཐུས་མི་སྐུ་ཞབས་བི་ཇེ་ཀུ་མར་དུ་བེ་ལགས་དང་། དམིགས་བསལ་སྐུ་མགྲོན་དུ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་རཇ་ནི་ཀཱནྟ་མ་ནི་ཏྲི་པ་ཏི་ལགས། ད་ག་ནང་བཞིན་ཆེ་བསྟོད་སྐུ་མགྲོན་དུ་ས་གནས་རྣམ་རྒྱལ་གྲྭ་ཚང་གི་འགན་འཛིན་དཀོན་མཆོག་བསྟན་སྐྱོང་ལགས་ལྷན་ཞུགས་གནང་འདུག་སྐབས་དེར་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་མཛད་སྒོའི་དགོས་དམིགས་དང་ངོ་སྤྲོད་གནང་འདུག་གཞན་ཡང་སྐུ་མགྲོན་གཙོ་བོ་གྲོས་ཚོགས་འཐུས་མི་སྐུ་ཞབས་བི་ཇེ་ཀུ་མར་དུ་བེ་ལགས་ཀྱིས་བོད་མི་རྣམས་རང་ཡུལ་ནས་ཁ་བྲལ་ཡོད་ན་ཡང་། བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཡོད་པར་བསྔགས་བརྗོད་རྒྱ་ཆེ་གནང་འདུག་ཐེངས་འདིར་ཀ་སྦུག་གངས་ལྗོངས་ཟློས་གར་ཚོགས་པའི་སྒྱུ་རྩལ་པ་རྣམས་ནས་སེང་གེ་ཡི་གར་གྱིས་མཚོན་བོད་ཀྱི་སྲོལ་རྒྱུན་གཞས་སྣ་ཁག་ཅིག་འཁྲབ་སྟོན་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། འདུག།